ད་ནི་ལྡི་ལི་ནས་ཁོ་རང་གཉིས། Yogesh Vaidya. Now look up, sir. आपको मैंने सेंटा क्लेरा में देखा था। སྔོན་མ་ཕལ་ཆེར་མཇལ་ཡོད་པ་འདྲ་རྒྱལ་བ་རིན་པོ་ཆེ་ལགས། Thank you, Ji. Sana? Ma'am, make sure you look up. Look at His Holiness. Look up and get a photo. Oh, crying. No, no. Crying. Kunda. No. Ma'am, make sure you look up. Look at His Holiness, ma'am. Good. Thank you. རྣམ་པ་13་ཁོང་། No. Christine, Germany ནས། Thank you, Christine. རྣམ་པ་14་མི་གཅིག། Camilla, UK ནས། 15་མི་གཉིས། Christopher, Christopher, no. Christopher George, Australia ནས་རེད་ཤག་ལགས། Doctor Singh. Audrey, Australia ནས། Thank you, Audrey. Bless me, bless my family. ཐུགས་སྨོན་གནང་རོགས་གནང་ཟེར་གྱི་འདུག་ཁོ་རང་དང་ནང་མི་ལ། Thank you. རྣམ་པ་16་ཁོང་Australia ནས། Janet Bean, Australia ནས་ཡིན་རྒྱལ་བ་རིན་པོ་ཆེ། Make sure you look up, Ji. Look at His Holiness. Get a photo. Thank you. ཝེ་ཏི་ནམ་གསུམ་གྱི། No. Daisy, thank you, Nguyen. Make sure you look up. Look up. Vietnam ནས་རེད་ཤག Vietnam, Vietnam ཀ་ཞིག་རེད། ཐུགས་རྗེ་ཆེ། 180། ཁ་སང་ད་ལྟ་བརྟན་བཞུགས་རྒྱག་མཁན་གློ་སྒྲིག་འཛུགས་བལ་ཡུལ་ནས་ཁོ་རང་ཚོ་མི་ཚོགས་མི་180་ཡོད། ནད་པ་ཡིན། སྙིང་ནད་པ་ཡིན། ཁོ་རང་སྙིང་ནད་པ་རེད་ཤག་རྒྱལ་བ་རིན་པོ་ཆེ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་ཞལ་མཇལ་ཡག་པོ་ཞུ། ཞལ་མཇལ། ཐུགས་རྗེ་ཆེ། ཕྱག་ལ་པད་སྐོར་ལ་ཕེབས་ཨ། ལ་ཡོད་ཚིག་མ་ཎི་200,000་ཙམ་བསགས་ཡོད་དེ་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ལ་ཡར་ཕུལ་ཡ་ཡིན་ཟེར་གྱི་འདུག་ཨ་ནི་ལོ་88་ཡིན་ཟེར། ལྷ་ས་ཆ་ཤང་ལ། ལ་ས་ཡེ་ར་ཡིན། དེ་ནི་འབུམ། སྐུ་ཚེ་བརྟན་རོགས་གནང་། ཨ་མ་ལགས་ཡ། ཨ་མ་ལགས་ཞལ་ཡག་པོ་མཇལ། ཞལ་མཇལ་ཡག་པོ་ཞུས། ལོ་88། ངས་དགེ་བ་རྫོགས་བྱང་དུ་བསྔོ་ཡ། ངས་ཡིད་གཟབ་བྱ་གི། སྐུ་ཚེ་བརྟན་རོགས་གནང་ཞུ་གི་འདུག་ལགས་སོ། ཨ་མ་ལགས། ཨ་མ་ལགས་འདི་སྐུ་མདུན་གྱི་གནང་སོང་འདི། ལགས་སོ། ཡག་པོ་གནང་སོང་། སྐུ་ཚེ་ཁྲི་ལོ། ཕྱག་ལ་པད་སྐོར་གཏུག་གི་ཡར་ཞལ་ཞལ་མཇལ་ཡག་པོ་ཞུ། ཕྱག་ལ་པད་སྐོར་གཏུག་སྒོ་ཡར་ཞལ་ཡག་པོ་མཇལ། ཞལ་ཡག་པོ་མཇལ། ཞལ་མཇལ་ཞུ། ཞལ་མཇལ། ཨ་མ་ལགས་ག་ལེར་ཕེབས་ཨ། ཨ་མ་ལགས་ཞལ་མཇལ་ཡག་པོ་ཞུ། རྒྱལ་བ་རིན་པོ་ཆེ་ཞལ་ཡག་པོ་མཇལ། འདི་བོད་རང་ནས་ཡར་འཁྱེར་ཡོང་རྒྱུ་ཡིན། ཡར་སྐུ་མདུན་ལ་ཕུལ་ཡིན། ཐུགས་སྨོན་གནང་རོགས་གནང་། ཞལ་མཇལ་ཡག་པོ་ཞུ་ཨ་མ་ལགས། ཡར་ཕེབས་ཨ། ཨ་མ་ལགས་ཡར་ཕེབས་ཨ། ཡར་ཕེབས་ཨ། ཨ་མ་ལགས་ཡར་ཞལ་མཇལ་ཨ། རྒྱལ་བ་རིན་པོ་ཆེ་ཞལ་མཇལ། ཞལ་མཇལ་ཡག་པོ་ཞུ་ཨ། ཞལ་མཇལ་ཡག་པོ་ཞུ། ཞལ་མཇལ་ཡག་པོ་ཞུ། སེམས་མ་སྐྱིད་པ་ནས་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་སེམས་ལྷོད་ལྷོད་བྱས་སྡོད་དང་། ཤེས་སོང་། ཞེས་ང་སོ་སོ་མཐའ་འཁོར་ལ་ཡ་ཅིག་གི་ཆོས་ཁས་ལེན་མཁན། སྐྱེ་བ་སྔ་ཕྱི་ཁས་ལེན་མཁན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན་གྱི་ད་གྲོགས་པོ་ཤ་སྟག་རེད། དེའི་རིགས་ཚང་མ་ལོག་གི་ཅིག་རྒྱལ་བ་ཐམས་ཅད་མཁྱེན་པ་འཕགས་པ་སྤྱན་རས་གཟིགས་ཟེར་ནས་ཅིག་སེམས་ནས་ཡིད་ཆེས་བྱེད་བསྡད་ཡ་དེ་ཡར་དྲན་པ་བྱེད། ཨ་ནི་སོ་སོ་བློ་བདེ་པོ་བྱས་སྡོད། ཤེས་སོང་། ཨ་མ་ལགས་མིག་ལ་ལྗགས་པོ་ཅིག་གནང་རོགས་གནང་། ཡ་མ་ལགས། ཞལ་མཇལ་ཡག་པོ་ཞུ། ཞལ་མཇལ་དང་སྐུ་པར་ཡག་པོ་དེ། སྐུ་ཚེ་བརྟན་རོགས་གནང་། ཕྱག་ལ་པད་སྐོར་གཏུག་ཞལ་མཇལ་ཡག་པོ་ཞུ། ཞལ་མཇལ་དང་། ཕྱག་ལ་པད་སྐོར་གཏུག་ཞལ་ཡག་པོ་ཞུ། ཕྱག་ལ་པད་སྐོར་གཏུག་ཞལ་མཇལ་ཡག་པོ་ཞུ། ཞལ་ཡག་པོ་མཇལ་དང་། འདི་ན་ཡག་པོ་ཅིག་མགོ་ཡར་ཅིག་བཤད་རྗེས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། ཐོབ་པའི་སངས་རྒྱས་གོ་འཕང་། ཞལ་མཇལ་ཡག་པོ་ཞིག་པ་ལ། ཇི་སྲིད་ནམ་མཁའ་ཟླ་བ་དང་། འགྲོ་བ་ཇི་སྲིད་གནས། དེ་སྲིད་བདག་ནི་འགྲོ་བའི་དོན་ལ་གསོལ་བ་འདེབས། གངས་རི་རབ་མཐོ་བའི་རྩེ་ན། ཁྱེད་དང་འགྲོ་བ་མ་ལུས་པའི། སྤྱན་རས་གཟིགས། སེམས་ཅན་སྤྱན་རས་གཟིགས། རྒྱ་མཚོ་ཞལ་མཇལ། ཐུབ་པ་ཡག་པོ་ཞིག་ཕྱག་ལ་པད་ཀོ་ ཕྱག་ལ་པད་ཀོ་ཐུག་ཞལ་མཇལ་ཡག་པོ་ཞིག་རྒྱ་མཚོ་ཞལ་མཇལ་དེ་ནི་སྐུ་པར་དེ་ཡིན། ཕྱག་ལ་པད་ཀོ་ཐུག་ཞལ་མཇལ་ཡག་པོ་ཞིག་ཕྱག་ལ་པད་ཀོ་ཐུག་ཞལ་མཇལ་ཡག་པོ་ཞིག་རྒྱ་མཚོ་ཞལ་མཇལ། ཞལ་མཇལ་དང་། ཡ་ད། རྒྱལ་བ་རིན་པོ་ཆེ་ཞལ། མཇལ་བོ་ཅིག་གནང་རོགས་གནང་ཞུ་འདུག་རྒྱ་མཚོ། ལགས་སོ། ཞལ་མཇལ། ཕྱག་ལ་པད་ཀོ་ཐུག་མགོ་ཡར་ཅིག་ཞལ་མཇལ། ཞལ་ཡག་པོ་ཅིག་ཞི་གནས་སྒོམ་པའི་སྐབས་ལ་འགྲོ་སྟངས་ཀྱི་རབ་དང་རིམ་པ་ཅིག་ཡོད་རེད་པ། ཞི་གནས་སྒོམ་དུས། ད་ཞི་གནས་སྒོམ་ཡག་ཁོ་རའི་དམིགས་ཡུལ་རུ་ཁོ་ཡང་སེམས་རྩེ་གཅིག་སྡོད་ཡག་ཅིག་རེད་པ་ད། ད་གང་ལྟར་ཞི་གནས་ཀྱི་སེམས་རྩེ་གཅིག་བསྡད་པ་འདི་གིས་ནུས་པ་ཐོན་ཡག་ཡོད་མ་རེད་ད། ལྷག་མཐོང་ཟེར་ཡག་དེ། ཞི་གནས་དང་ལྷག་མཐོང་ཟེར་ཡག་ཞིག་འདུག་ག་ལྷག་མཐོང་ཟེར་ཡག་དེ་གིས་ཨེ་ནི། དེ་གཞི་དང་ལམ་དང་དེ་ཚོའི་གནས་ཚུལ་ལ་དཔྱད་པ་བྱེད་ཡག་ཅིག་དཔྱད་པ་བྱེད་ཡག་དེ། ད་སེམས་འདུག་རྩེ་གཅིག་སྡོད་ཡག་དེ་ཟུང་དུ་འབྲེལ་ཡོང་དུས་ཨེ་ནི། ཁོ་ཞི་ལྷག་ཟུང་འབྲེལ་ཟེར་ཡག་ཁོའི་ནུས་པ་དེ་ཐོན་ཡོང་གི་ཡོད་རེད། ཤེས་སོང་ང་། དཔེར་ན་ང་ཆ་བཞག་ན། སེམས་རྩེ་གཅིག་པའི་ཞི་གནས་བསམ་བློ་བཏང་གི་ཡོད་ལ། ཨ་ནི་ལྷག་མཐོང་གི་སོ་སོར་རྟོག་པའི་ཤེས་རབ་ཀྱི་གཞི་དང་ལམ་དང་འབྲས་བུའི་གནས་ཚུལ་ལ་དཔྱད་པ་བྱས་ཏེ་དེ་ལྷག་མཐོང་ཟེར་དེ་རེད། དཔྱད་པ་བྱས་ཏེ་གལ་ཆེ་གི་རེད། ཤེས་སོང་ང་། ཨ་ནི་ལྷག་པར་དུ་ཡང་ང་རང་ཚོ་བོད་གངས་ཅན་གྱི་ད་སངས་རྒྱས་ཀྱི་ཆོས་འདི་དཔྱད་པ་བྱས་ཏེ་ཏན་ཏན་གལ་ཆེན་པོ་ཡོད་རེད། ཅིག་ཧིན་དུ་དང་ཁ་ཆེ་དེ་འདྲའི་དཔྱད་པ་ཞེ་དྲག་མ་བྱས་པ་བྱས་ཅིག་ཏུ་བསམ་བློ་བཞག་ཡག་འདི་ཤུགས་ཆེན་པོ་འདུག་ག་ང་རང་ཚོ་བོད་ལ་ཡོད་བསྡད་པའི་ལྷག་པར་ལྷག་མཐོང་ཟེར་ཡག་འདི་གི་དཔྱད་པ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། ཨ་མ་ལགས་མིག་མཐོང་གི་མི་འདུག་ལྗགས་པོ་ཅིག་གནང་རོགས་གནང་། སྐྱབས་སུ་མཆི། ཕྱག་ལ་པད་ཀོ་ཐུག་ཞལ་ཡག་པོ་ཅིག་ཞལ་མཇལ་ཡག་པོ་ཅིག་ཞལ་ཡག་པོ་མཇལ་ཏེ། ལྗགས་པོ་ཅིག་གནང་རོགས་གནང་། ཕྱག་ལ་པད་ཀོ་ཐུག་ཕྱག་ལ་པད་ཀོ་ཐུག་ཞལ་མཇལ་ཡག་པོ་ཞུ། བལ་ཡུལ་གློ་སྒྲིག་འཛུགས་ཀྱི་ཚོགས་གཙོ་རེད་ཀྱང་བྱས། ང་ཚོ་དེ་རྒན་གོག་བཅར་ཐུབ་པ་14ཡོད། ཁོ་ཚོ་རྒན་གོག་ཕ་གིར་ཡོང་མ་ཐུབ་པ་ནི་མི་14ཡོད་ཟེར་གི་བལ་ཡུལ་ལ་ཚུར་ཡོང་མ་ཐུབ་མཁན། དེ་ཁོ་རང་ཚོ་ལ་ཕར་བྱིན་རླབས་ཡིན་ཀྱང་བྱས། ཐུབ་མེད། དེ་བྱིན་རླབས་ཡོད་པ། བྱིན་རླབས་ཅི་མི་འདུག་གར་ལོག་ང་ཚོ་གློ་སྒྲིག་འཛུགས་ཡོད་རེད་བ། རྒྱལ་བ་རིན་པོ་ཆེ་བལ་ཡུལ་ལ་ཁོ་རང་ཚོ་སྒྲིག་འཛུགས་གཅིག་ཡོད་རེད། འདི་ཚོགས་གཙོ་རེད། ད་ལྟ་ཁ་སང་བརྟན་བཞུགས་བསྐྱངས་མཁན་གྲངས་རེད་ལགས། ལའོ། གོ་སྒྲིག་ཚོགས་ཆུང་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཚོགས་གཞོན་ཡིན་གསུངས་ལའོ། ཁོ་རྒྱུན་ལས་རེད་ཤག་ཁོ་ཚོ་རྒྱུན་ལས་ཡིན། འདི་ནི་མ་ཞལ་ཡག་པོ་བྱས། ཞལ་མཇལ་ཡག་པོ་ཞུ་ཞུ། ཕྱག་ལ་པད་ཀོ་ཐུག་ཞལ་ཡག་པོ་བྱས། ཞལ་མཇལ་ཡག་པོ་ཞུ་ཞུ། མིག་ལ་ལྗགས་པོ་ཅིག་གནང་རོགས་གནང་། སྐུ་མིག་ལ་ལྗགས་པོ་ཅིག་གནང་རོགས་གནང་། ང་གོ།